ཧེ་ལོ་ཧེ་ལོ་ཧེ་ལོ། ཉི་མ་སྔོན་ཆད་ལ་ང་མའིག་དེ་བེད་སྤྱོད་བྱེད་ཀྱི་ཡོད། ཧེ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. དེ་རིང་ངེད་ཀྱིས་མའིག་དེ་བེད་སྤྱོད་བྱེད་ཡིན། ཁ་ཅིག་ལབ་ན་མི་འདོད། ང་ཨི་ཝི་ནིང་སི་ལ་བི་ཌི་ཡོ་བཟོ་དུས་ཡ་ཕྱི་ལོགས་སྐད་འུར་ཚོར་འདུག་ཡ། བའིག་སྐད་དང་ཨ་ནི་རེད་ཡ། སྐད་འུར་ཚོར་འདུག་ལུང་དེ་གི། ཨ་ནི་དེ་རིང་ང་བི་ཌི་ཡོ་ག་རེ་བཟོ་ཡིན་ལབ་ན་མི་འདོད། ང་རང་གི་ཅ་ལག་ཁ་ཤས་ཤིག་ཉོས་ར། ང་རང་བེ་བི་ཆེད་དུ། ཕར་སི་ཊི་ཀ་རའི་ནི་ངེད་ཀྱི་བེ་བི་ལ། ང་རང་བེ་བི་ལ་དུག་ལོག་ཁ་ཤས་ཤིག་བདམས་ཡོད་ར། ངེད་ཀྱིས་རང་ཚོ་ལ་སྟོན་དགོས་བསམ་སོང་། ཨན་བོག་སིང་བྱས་ནས། མང་པོ་ད་ཉོས་མེད། ང་ཏོག་ཙམ་ཉོས། གང་ཡིན་ལབ་པ་དེ་རེད། ད་དེ་ང་ཕར་སི་ཊི་ཊའིམ་ཉོ་གི་ཡོད་ལ། ཕར་སི་ཊི་ཀ་རའི་ནི་ཡག་པོ་ཡོད་མེད་ང་ཧ་གོ་མ་སོང་ར། ཨ་ནི་ངེད་ཀྱིས་ཁ་སང་ཅིག་ང་དུས་མི་འདོད་ནང་ལ་སླེབས། གཞིས་ཆགས་ལ་སླེབས་ར། འོ་དེ་ཡོད་ཆུང་དྲགས་ཤག་ད་ང་ར་བསམ་ཚུལ་ལ་ད་ཡོད་ཆུང་དྲགས་རེད་བསམ་གི་འདུག་ཡ། ངེད་ཀྱིས་0 to 1 month ག་ཅིག་ཉོས་འདུག་ཡ། འོ་འདི་གི་ཞྭ་མོ་དང་འདྲེ་ཁ་ལོར་སེཊ་དེ་འདྲ་ཡ་ཅིག་ཉོས་ར། ཡོད་ཆུང་ཆུང་སླེབས་ཤག་ཡ། ཨ་ནི་ངེད་ཀྱིས་ཡང་བསྐྱར་མངགས་ཡིན། ཡང་བསྐྱར་ལབ་ནས་ད་དུག་ལོག་གཞན་པ་ར་ཡིན་ནས་ཡང་བསྐྱར་མངགས་ཡིན་ར། 0 to 3 months ག་ཅིག་མངགས་ཡིན་ར། མང་པོ་ད་མངགས་མེད་ར། ཏོག་ཙམ་མངགས་ཡིན་ར། ག་འདྲ་འདུག་མི་འདུག་ཅིག་ལྟ་ཡ་ཆེད་དུ། ཨ་ནི་ད་ལྟ་ང་ཁ་ཕྱེ་མེད་ར། ཨ་ནི་རང་ཚོ་ལ་ཨན་བོག་སིང་བྱས་ནས་སྟོན་དགོས་བསམ་སོང་། ད་ཁ་ཤས་ད་ལབ་ཀྱི་ཡོད་ཀྱི་རེད། ཨེ་འདྲ་མངགས་འོ། ད་ལྟ་ནས་ཉོས་ནི་ལབ་ནས་ཡ། ད་སྤུ་གུ་དང་པོ་ར་ཡ། ཨ་ནི་འོ་འདི་ཅིག་ཡོད་འདིར་ཤ་ར། ཨེག་སའི་ཊེཌ་རེ་ཞིག་རེ་ཞིག་ཡ། ད་སྤུ་གུ་བུ་ཡིན་བུ་མོ་ཡིན་ཧ་གོ་མ་ར། ཨ་ནི་ངེད་ཀྱིས་ད་ཨེ་འདྲ་ཞིག་ཉོས་ཤིང་། ད་ཀ་ལར་གཉིས་ཀ་ལ་ཡོད་རོ་ཞིག་ཡ། འོ་འདི་ཉོས་ཤིང་ར། ཀ་ལར་སྔོན་པོ་འདུག་ད་ཨ་ནི་བུ་ཀ་ལར་ཡོད་ནས་ག་ཡེ་མ་ར། བུ་མོ་ལ་ཡོད་ནས་འགྲིག་གོ་ར། ཨ་ནི་ངེད་ཀྱིས་ཅིག་བདམས་ཤིང་ད་ཡ། རང་ཚོ་ལ་སྟོན་གོ། ཨོ་དང་པོ་དེ་ལ་ང་ག་སྟོན་ལབ་ན་མི་འདུག་ཁ་སང་ང་རང་གི་ཧས་བེན་ཌི་གིས་ང་ལ་གིཕ་ཊི་ཆུང་ཆུང་ཞིག་སྤྲད་སོང་ར། འོ་དེ་ངས་སྟོན་དགོས་བསམ་སོང་རང་ཚོ་ལ། ཏོག་ཙམ་སྟོན། དེ་ནང་ལ་བཀྲ་ཤིས་ལགས་ཀྱིས་ང་ལ་གིཕ་ཊི་ཆུང་ཆུང་ཞིག་སྤྲད་ཤག་ཚིག་གོ་འདི་དེ་ངས་གྱོན་ཏོ། ཚིག་གོ་འདི་འདི་རེད། ཨི་ཝིལ་ཨའི་ག་ཅིག་ཡིན་པའི་སྐད་ཆ་འགྲོ་རེད། ང་ཁ་སང་ནི་ང་ལྡི་ལི་ཡོད་དུས་ཁོ་ར་ཡ། ང་ཨི་ཝིལ་ཨའི་ག་ཅིག་འདི་རུ་ཚེ་ཁོ་ར་ཡ་ལག་པ་ལྟ་ཡ་རུ་ད། ང་ལོ་པ་ར་ཅིག་ནི་འདི་ཡོད་ཐར་ས་ཧ་ར། ཨི་ཝིལ་ཨའི་ག་ཅིག་སའིན་འདི་ཡོད་ཐར་དུས་ཡ། ཨ་ནི་ང་ལྡི་ལི་ལ་ཡོད་དུས་ཉི་མ་རྟག་པར་ད་ཁ་ལོ་ཨེག་སེ་སོ་རིས་ནང་ལ་ཅིག་ཨི་ཝིལ་ཨའི་ག་ཅིག་ཚེ་འདི་ཁོ་ར་ཡ། ཁོ་འདི་ང་ལ་ཡོད་ས་ར། ཆེན་པ་ལ་ཡོད་ས་ར། ཨ་ནི་འོ་འདི་གི་ཁ་ཚིག་གོ་ཕྱི་ལོགས་ནས་འགྲོ་དུས་ཨེག་སེ་སོ་རི་འགྲོ་ཉོ་དུས་འདི་ཨི་ཝིལ་ཨའི་མཐོང་དོ། དེ་བཟོ་ལྟ་འདི་ཨི་ཝིལ་ཨའི་ག་ཅིག་རེད། ཡིན་ནའི་འདི་ནང་ཁྲ་ཡོད། ཀ་ལར་དཀར་པོ་རེད་ཤག་ཨ་ནི་ལས་18 ཀེ་རེཊ་ག་ཅིག་རེད་ཤག་ས་ད། འདི་ག་ལ་ང་ར་ཚིག་གོ་བཞུ་ར། ང་ར་གསེར་ཚིག་གོ་འདི་ཊའིཊ་ཆགས་འདུག་ཡ། འོ་འདི་གི་ཨ་ནི་འདི་མཉམ་དུ་ཁོ་ང་ལ་ཁྱེད་ལ་ལྟ་སྙིང་རྗེ་མོ་ཅིག་ཉོས་ཤག་འདི་འདིར། སྙིང་རྗེ་ལ། ང་འདི་གྱོན་དགོས་ར། མ་ལ་ཁྲ་ཆུང་ཆུང་ཞིག་འདུག་ར། ཨ་ནི་འདི་འདི་ཕྱིན་གཏོང་། འདི་ཟུར་ཚང་མ་འདིར་ག་རེ་ཧར་ཊི་ཤེབ། སྙིང་རྗེ་མོ་འདུག་སྙིང་རྗེ་མོ་འདུག་ཚིག་གོ་འདི་ད་ད་ལྟ་གྱོན་ཡིན་ཡ། སྐལ་ལྡན་དེ་ང་ཅན་གྱོན་ཡིན། Thank you བཀྲ་ཤིས་ལགས། ཁོ་འདི་ཆུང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 ་ང་ལ་ཡ་བརྗོད་དགོས་པར། ང་ཨེ་འདྲ་རུ་ལགས་ར་ཐ། ང་འདི་ཡོད་སྙིང་རྗེ་མོ་འདུག་ཨེ་འདྲ་རུ་ཐ། ཆུང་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 ཌི་ཊེལ་ཆུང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 ་འདི་འདྲ་ཡ། དྲན་པ་ཉར་གི་ར། ཨ་ནི་ཇེན་ངོན་ཁི་ལི་རུ་ཡ། ཧོབ་ཏ་མི་ཁི་ལི་རུ་དེ་ཡ། ཨ་ནི་འདི་ད་ངས་སྔོན་མ་སྔོན་མ་ལབ་ཡིན་ཡ། ལྡི་ལི་ཡོད་དུས་ཁོ་ར་ལབ་ཡིན་ཡ། ང་འདི་ཨི་ཝིལ་ཨའི་ག་ཅིག་འགྲོ་ཐ། ཚེ་ག་འགྲོ་དེ་འོ་ར་ཉི་མ་རྟག་པ་འོང་འདི་གི། ཡ་ད་ངས་ཨན་བོག་སིང་ཅིག་བྱེད་དགོས་ར། བེ་པི་ཅིག་དུག་ལོག་ཝ། སྐྱུར་ཚ་ལ། མང་པོ་ད་ཉོས་མེད་ད་ལྟ་ཡ། ད་ལྟ་དུས་ཚོད་ཡོད་ར་ཡ། འོང་འདི་གི། སྙིང་རྗེ་ལ། ཅིག་སོ་སོ་ད་སྒུག་སྡོད་ར་ཡ། ཧ་ལོ་ར་བེ་པི་མགྱོགས་པོ་སྐྱེ་ན་སྐྱེ་ན་སྐྱེ་ན་བསམ་སྒུག་སྡོད་ར། ཨ་ནི་དུག་ལོག་འགྲོ་ཉོས། དུག་ལོག་འགྲོ་ལྟ་བྱེད་ར་ཡ། འདི་སེམས་པ་ཡ་བེད། སྐྱིད་པོ་ལོ་ར་ལོ་ར་རེད་ཤོ་འདི། ཡ་0 to 3 months། ཏག་ཏག་ཡིན་ས། 0 to 3 months། ཁ་ལན་སྤུ་གུ་ཡོད་མགྱོགས་པོ་ལོང་གི་འདུག་ཡ། ཟླ་བ་6་བར་ལ། ཨ་ནི་འོ་འདི་གི། ཝ། རྒྱུ་ཆ་ཡག་ཏོ་ཁ་ལ། ཏིས་ཏེ། ཨ་ནི་ངས་སྟོན་རང་ཚོ་ལ་ག་ལེ་ག་ལེ་ཕྱིན། འདི་བྷི་རེན་ཌི་འདི་མིང་ལ་བེ་བི་ཧག་རེད་ཤག་དེ། ཨོ་འདི་ཅུང་ལ། ཧིན་དེ་ཕྱིན་ཅི་ཨ་མ་སྙིང་རྗེ་ལ་འཇམ་པོ་འཇམ་པོ་རེད་ཤག་ད། འདི་ད་སྐྱེ་བ་དང་གཡོ་ཡ་འདི་འདྲ་རེད་ཤག་འདི་འདྲ་རུ་ཡ་འདི་གཅིག་བྱེད་ས། ད་ཚོན་ཁྲ་རུ་ད་ང་འདྲ་ལྟ་མེད་དུ་ལོག་ཁ་ལ་ན། བུ་ཡིན་ནི་རེད་བུ་མོ་ཡིན་ནི་རེད་ད་ཐང་པོ་ཅིག་སྐྱེ་ན་འགྲིག་གོ་མ་རེད་ནོར་མལ། བུ་ནོར་མལ་ཅིག་སྐྱེ་ན་འགྲིག་གོ་ཨ་ནི་ཀ་ལར་ད་ག་རེ་ལྟ་ཡ་རེད་དེ། ཨེ་འདྲའི་ཆ་གསུམ། ད་དངོས་གནས་བྱས་ན་ཨ་མ་ལགས་ཀྱིས་ལབ་ན་ཁ་ལོར་ཨེ་འདྲ་རུ་གཡོ་ཡ་ཞིག་འདུག་ཨ། ཨེ་འདྲ་རུ་དཀའ་ལས་ཁག་པོ་རེད་ལབ་ཟེར། པི་གར་བྱེད་དེ་ལ་ཡོད་ཁག་པོ་རེད། ཨ་ནི་བེ་བི་གཅིག་པ་རུ་ད་ཁ་ལོར་ཌའི་པར་ཚོ་རུ་ཆ་བྱས་ན་མཚམས་རེ་འུ་འཇུ་དང་པུ་ར་བརྗེ་བོ་ཧོ་འདུག་ཨ་ཡ། འོ་འདི་ཡིན་ནས་ཡང་ངས་གཉིས་གསུམ་ལྔ་བཞིན་ཡ། ད་གལ་སྲིད་ཕན་ཐོགས་ན་བསམ་ཡ། འདི་གཉིས་ཆ་ས་ཨ་ནི་འདི། གལ་སྲིད་བེ་བི་གར་ཡིན་ན། ཀ་ལར་ཨོ་རེན་ཇི། འདི་བྷི་རེན་ཌི་འདི་བེ་བི་ཧག་གི་ཅིག་ཡིན་ཅུང་། ད་ལྟ་ནི་བེ་བི་དྲི་མ་རུ་ཁ་འདུག་བྱས་ལ། ཨ་ནི་ངེད་ཀྱི་ད་འདོད། འདི་ཅིག་ནི། བེ་བི་སྤྱིར་བཏང་ནི་བེ་བི་ཆུང་ཆུང་ཚོ་མགྱོགས་པོ་ལོང་གི་འདུག་ཡ། ཤོ་པིང་མང་པོ་མང་པོ་མ་བྱེད་དགོས་བསམ་ནས་བི་ཡ། ཕྱི་ཤུ་ད་ཁ་ལོ་བར་ད་སོ་སོ་ཅི་ཕར་སི་ཊི་བེ་བི་ར་ད། ཨ་མ་ཁ་ཤས་ཧ་གོ་ཡོད་ཕར་སི་ཊི་བེ་བི་ད་ག་འདྲ་སི་པེ་ཤལ་ཡོད་མེད་ཡ། ཨོ་འདི་ད་ཨིན་ཅེ་ལ་ཨེ་འདི་ཕྱིན་ཅི་འདུག་ཨིན་ཅེ་ལ། ཕར་སི་ཊི་ར་ད་ང་རང་ཧ་གོ་མེད་ར། ང་རང་བསམ་ཚུལ་ལ་ཡིན་ན་ཨེ་འདྲའི་བ་ཊན་ཡོད་རྒྱུ་ཡིན་ཟེར་ནས་ཡག་ག་ཡོད་རེད་བསམ་གི་འདུག་རང་ཚོ་ཡང་ལ་ད་ཡང་ཉམས་མྱོང་ཡོད་ཡོད་ཕ་མ་ཉམས་མྱོང་ཡོད་ཡོད་ཡིན་ཟེར་ཡང་འདི་ཧ་གོ་ར། ང་འདི་བ་ཊན་ཡོད་རྒྱུ་ཡིན་ན་ཡང་མདུན་ནས་ཨེ་འདྲའི་ཨེ་འདྲའི་རྒྱབ་གཡོ་ཡ་ལས་སླ་ཡོད་རེད་བསམ་གི་འདུག་ང་རང་བསམ་ཚུལ་རེད། ད་ཡང་ཨེ་འདྲའི་བེད་ཁོ་ར་གོལ་ཨེ་འདྲའི་ཁ་ལོ་གཡོ་བ་ལས་ད་ཡ། ཨ་ནི་ཨེ་འདྲའི་ལས་སླ་ཡོད་རེད་བསམ་གི་འདུག་ངས་མང་ཆེ་ད་བ་ཊན་ཡོད་རྒྱུ་ཉོས་པ། འདི་བྱས། འདི་མཉམ་དུ་སེཊ། ཁུ་དུང་ཆུང་ང་ལ་ཨ་མ་ཨེ་འདི་ཕྱིན་ཅི། ད་འདི་0 to་3 months་ག་ཅིག་ད། ད་འདི་ཨེ་འདི་ཕྱིན་ཅི་འདུག་ད་ང་0 to་6 months་ག་ཅིག་ཉོ་དགོས་ཟེར། སྐྱེ་བ་དང་གཡོ་ཡ་དེ་འདྲ་རེད་ཤག་འདི། ད་བསམ་བློ་བཏང་དུས་ར་0 to་6 months་0 to་3 months་ག་ཅིག་ངས་ཉོ་རྒྱུ་འདི་ཨེ་འདི་ཕྱིན་ཅི་ཡོད་ན་0 to་1 month་ག་ཅིག་ད་ག་ཚོད་ཕྱིན་ཅི་ཡོད་ལ་བསམ་བློ་བཏང་དང་། ཨེ་འདི་ཕྱིན་ཅི་ལི་རེད་བསམ་མ་ས་ཡ། འོ་འདི་0 to་1 month་ག་ཅིག་ཨེ་འདི་ཅིག་སེཊ་གཉིས་ལྔ་ཡིན་པ་ཡ། ཡོད་ཕྱིན་ཅི་འདུག་ཨ་མ། ཕལ་ཆེར་འདི་ལས་ཏིས་ཅིག་འདི་ལས་ཏིས་ཅིག་ཆུང་ང་ཡོད་ཟེར། འདི་སེཊ་ཅིག་བྱས་ས། ཨ་ནི་དེ། འོད་འཇམ་པོ་འདུག་ཡ། ཀོ་ཊན་ག་ཅིག་རེད་ཤག་འདི་བྱས། ཨ་ནི་འདི་མཉམ་དུ་ཧ་པེན་ལ་བར་ད་གོས་ཐུང་ལ་བར། ཡིན་རྒྱུ་ད་གོས་ཐུང་རེད་ཤག་ར། ཡིན་ནི་ཧ་པེན་འགྲོ་མཐོང་གི་འདུག་ད་ད། འདི་མཐོང་ར་ང་སེར་པོ་ཡོད་རྒྱུ་འདུག་འདི་ངེད་ཀྱི་འདི་ངས་ཏིས་ཅིག་ཆེ་ཉོས་ཤག་སྟེ། 3 to་6 months། ག་ལ་ན་ཁ་ཤས་ཆེན་པོ་ཁ་ཤས་ཆུང་ཆུང་ཡིན་ན། ཏིས་འདི་དོ་ཡ་ག་ལ། ང་ཧ་གོ་ངེད་ཀྱི་གོས་ཐུང་ཡོད་ཆུང་ཆུང་ལི་རེད་བསམ་སོང་། འདི་ངེད་ཀྱི་འདི་ཉོས་ག་རེ། ཏིས་ཅིག་གོས་ཐུང་ཐ་ཁ་ལོར། འདི་ཏིས་ཆེ་དོ་དེ། འདི་ག་རེ་ལབ་ན་3 to་6 months་ག་ཅིག་ད། ད་ང་ཧ་གོ་མ་སོང་ར་སྤུ་གུ་ག་ཚོད་འདི། ཆུང་པོ་སྐྱེ་གི་ཡོད་མེད་མགྱོགས་པོ་ལོང་གི་འདུག་ཡ། སྤུ་གུ་སྐྱེ་བ་ད་ལྟ་ཆུང་ཆུང་ཡོད་རེད་དེ་ཡིན་ནའི་མགྱོགས་པོ་ལོང་གི་འདུག་ཡ། འོ་དེ་དེ་གོས་ཐུང་ཨེ་འདྲ་རུ་གསུམ་ཉོས་པ། ད་བུ་ཡིན་ནའི་བུ་མོ་ཡིན་ནའི་ད་གོས་ཐུང་ད་ཆུང་ཆུང་ལ་ད་ག་རེ་ལྟ་ཡ་ར། ཚོན་ཁྲ་ད་དེ་འདྲ་ག་ལྟ་ཡ་ར། ཚོན་ཁྲ་ངས་ཐེབས་ཏེ་ལྔ་ཞིང་དེ་གོས་ཐུང་། གོས་ཐུང་ད། སྐེད་པ་དེ་ཏིས་ཆུང་པོ་ཡིན་ན་དཀའ་ལས་བཏང་མ་ར་ཡ་ཡིན་ཅེ། འོ་འདི་གི། འདི་བྱས་གོས་ཐུང་བྱས། ཨ་ནི་འདི་གོས་ཐུང་ཅིག་ཅིག་ལྔ་ཡིན། སྐྱུར་ཚར་ཞིག་ཏུ་ཨ་མ་སྤུ་གུ་དུག་ལོག་ག་རེ་མཐོང་ནས་ང་སྐྱུར་ཚར་དྲན། འདི་རང་རེད། ད་སྤུ་གུ་བེ་བི་ལ་འདི་རང་ལྔ་ཡིན། ད་ལྟ་ང་འདི་རང་ལྔ་ཡིན་ར། ཁ་ཅིག་ལ་ན་ང་རྒྱུ་ཆ་འཛུགས་ག་འདྲ་འདུག་མི་འདུག་ཅིག་ལྟ་ཡ་ཆེད་དུ་ཡ། ཡག་པོ་འདུག་ད་འདི་ཚོ་ཚང་མ་ཡག་པོ་ཕྱིན་ཅིག་བཀྲུས་ར། བཀྲུས་ཨ་ནི། བེ་བི་སྐྱེ་བ་དང་གཡོ་ཡ་རེད་ཤག་ད་འདི་ཚོ་ཡ། ཨ་ནི་ཧོ། མང་ཆེ་དེ་གཡུག་འདུག་ཧ་ལོ་རེད་ལ་ཧ་ལོ་རེད་རོ་གཡུག་འདུག་མང་ཆེ་དེ་གཡུག་འདུག་ད་ངས་ཨ་མ་ལགས་ལབ་ན་དེ་བདེ་བོ་ཡོད་མ་རེད་ལབ་འདུག་ཡ། མིན་སི་ད་སྤུ་གུ་གཅིག་པ་རུ་བཏང་རུ་ཆ་ན་འདི་གང་ཚ་བརྗེ་བོ་ར་ད་ཚང་མ། འོ་དེ་གི་འགྲོ་ཞིག་ལབ་འདུག་ཡ་ད། ཨ་ནི་ཊོབ་སྒང་དང་བར་ལོགས་ཀ་ལོགས་ཀ་ཡོད་ན་ཨ་ནི་གཅིག་པ་རུ་བཏང་ཌའི་པར་དུ་ཚོ་རུ་ཆ་བྱས་ནས་གོ་ཐུང་ཅིག་ཏུ་བྱས་ར་ཡ་འོ་དེ་གི་ད་ལྟ་འོ་ར་ག་འདྲ་ཅིག་འདུག་དེ་ངས་སྔ་ཞིང་ཡོད་ཨ་འདྲ་རུ་ཀིམ་ཏོ་གོ་རུ་ཞིག་འདུག་དེ། དེ་ང་མགོ་ལ་ཨེ་འདྲ་ཡོད་དེ་ང་ཏིས་དཀའ་ལས་ཁག་པོ་རུ་ཞིག་མཐོང་གི་འདུག་ཡ། དེ་འུ་དེ་ངའི་བ་ཊན་དེ་ཉོས་ལས་ལྷག་འདུག་ཨ་ཡ། ཨ་ནི་འོ་འདི་རེད། ད་འདོད་ངེད་ཀྱི་ཁ་ཤས་ཤིག་ང་ཡོད་འུ་དེ་ངའི་ནང་ལ་ཡོད་རེད་ཡ། ཡོད་ཆུང་ཆུང་འདུག་ད་ཡོད་ཆུང་ཆུང་། སྐྱེ་བ་དང་གཡོ་རང་རེད། ཨ་ནི་ནམ་ས་འདི་ཕྱི་རེད་བསམ་གི་འདུག་ག་རེ་སྤུ་གུ་ནམ་ས་ལོང་འགྲོ་ར་ཡ། འོ་དེ་ང་མང་པོ་ཉོས་མེད་ཡ། དེ་ག་རང་ཉོས་ཡིན། ད་ལྟ་བར་དུ་དེ་ག་རང་ཉོས་ཡིན། ཕརསི་ཀ་རའི་ནི་རང་རེད། འདི་ང་རང་རེད། ང་ལ་འདི་ངེད་ཀྱི་འདི་ང་ཡི་ག་རེ་ང་རང་ལ་ཧ་པེ་གཉིས་ང་ཡི་ཡ། མང་ཆེ་བུ་སྐད་ཆ་བྱེད་དུས་ཨང་ནང་ལོགས་ལ་གྱོན་ཞིག་ཏུ་འོ་འདི་དཀའ་ལས་ཡོད་བཏང་གི་ད་ཧ་པེ་འགྲོ་ད་ད་ཁ་ལོར་ཧ་པེ་འཛུམ་སི་པེ་ཤ་ལི་ཧ་པེ་དང་གོས་ཐུང་འཛུ་ཡ། ཡོད་དཀའ་ལས་བཏང་གི་འདུག་ཡ། ཨ་ནི་ང་བི་ཡོད་འདི་འདུག་ཡ། ད་ཁ་ལོ་སྐེད་པ་འཛུ་ཆེར་ཆེར་འགྲོ་བྱེད་དུས་ནོར་མལ་ཧ་པེ་འཛུ་ཤོང་གི་མི་འདུག་ཡ། ཨ་ནི་ཁ་ཚིག་ང་ཀེམ་དང་པོ་ནི་ངེད་ཀྱི་ཧ་པེ་གཉིས་ཉོས་ཡ། འོད་དེའུ་ཨེན་ཅི་ཡག་པོ་འདུག་ཡ། ཨ་ནི་ཁ་ལོ་རེད་ད། ངས་ད་ལྟ་ཕརསི་ཀ་རའི་ནི་བི་གཅིག་ལྔ་ཡིན་པ། འདི་བི་གོང་ཚད་གཅིག་པ་རུ་རེད་ཤི་ད། སྒོར་མོ་500་ལ་གཉིས་རག་གི་འདུག་ར། ངས་འདི་གཅིག་ལྟ་དགོས་བསམ་སོང་། ག་འདྲ་འདུག་མི་འདུག་ཡ། གལ་སྲིད་ཡག་པོ་འདུག་ན་ངས་རང་ཚོ་ལ་རི་ཀོ་མེན་ཌི་བྱེད་དགོས། སྐེད་པ་ཆུང་པོ་འདི་འདྲ་དགོས་འདུག་ཡ། པི་རེག་ནེན་སི་སྐབས་སུ་མེན་ཧ་པེན་དང་གོས་ཐུང་འཛུལ་དཀའ་ལས་བཏང་གི་འདུག་ཡ། སྐེད་པ་འདི་འདྲ་ཆུང་པོ་འདུག་སྟེ། ཡོད་ཡོད་ཆུང་པོ་དང་ཨ་མ་འདི་འདི་གྲོད་ཁོག་གང་དག་ལས་འདི་རེད། ང་ལ་འོ་འདི་འདྲ་དགོས་འདུག་ཡ་ཏིས། ཁ་ལོ་རེད་གོས་ཐུང་དང་ཧ་པེན་ག་རེ་གྱོན་ནི་བེད་ཁུར་བཙིར་ནི་མ་བསྡད་ཡ་བྱས། ཅིག་ཀམ་ཕོར་ཊེ་བལ་བྱས། འོ་འདི་འདྲ་དགོས་འདུག་ར། ངས་འོ་འདི་ང་ཡིན། གལ་སྲིད་ཡག་པོ་འདུག་ན་ངས་རང་ཚོ་ལ་ལབ་འོ། ཨ་ནི་ང་རང་ཨན་ཅི་ཕེ་ཝ་རིཊ་ཊི་ར་ནི་ང་ཡིན། ཧ་མོ་བོག་སི་གཉིས་ནང་ལས་ངེད་ཀྱི་ནི་ལིབ་སི་ཊིག་གཉིས་ང་ཡིན་བསམ། བོག་སི་གཉིས་ནང་ལས་ཤག་ཨོ་པན་ཕྱིན་ལྟ་འོ། ང་མེ་ཀབ་ནང་ནས་ད་ལིབ་སི་ཊིག་དགའ་ཤོས་རུ་ཡིན་ཡ། ལིབ་སི་ཊིག་ལིབ་སི་ཊིག་ལིབ་སི་ཊིག་ངའི་ཀ་བོར་ཌི་ནང་ལ་གང་ཚ་ལིབ་སི་ཊིག་ཡོད་ན་འགྲིག་ས་རེད་ཡ། ལིབ་སི་ཊིག་འདྲ་མི་འདྲ་ཅིག་ད་འདི་ལིབ་སི་ཊིག་འདི་ངས་ཅིག་ང་རང་ཅིག་ཕེ་ཝ་རིཊ་བྷི་རེན་ཌི་ཡོད་ར། ད་ལྟ་བར་དུ་ངའི་ལིབ་སི་ཊིག་བྱུག་རྒྱུ་ནང་ནས་ཚང་མ་དགའ་ཤོས། དགའ་ཤོས་དེ་ངའི་ལིབ་སི་ཊིག་མང་ཆེ་ཧ་གོ་གི་ཡོད་ཀྱི་རེད་ཡ། ད་འདི་ངས་ཚར་ག་ཚོད་ཉོས་ཚར། ཚར་འདི་བཞི་པ་ཡིན་གྱི་རེད་ཡ་ང་། ཛོ་ནི་ཛོ་ནི་ཡང་བསྐྱར་ཉོ་གི་ཡོད་འོ་འདི་ནས་ད་ལྟ་བར་དུ་ལིབ་སི་ཊིག་ཨེ་འདྲ་ཡོད། ཚར་ཁ་ལོར། ཛོ་ནི་ཡང་བསྐྱར་ཡང་བསྐྱར་ཨེ་འདྲ་རི་པིཊ་ཡོད། ད་ལྟ་བར་དུ་ངས་བྱིན་མེད་ཡོད། འདི་རང་རེད། ཕརསི་ཊའིམ་རེད་ལིབ་སི་ཊིག་འདི་ཡོད། ཨེ་འདྲ་ཡག་པོ་ད་ལྟ་ངས་ཅིག་བྱུགས་ད་འདི་རེད། བྷི་རེན་ཌི་འདི་ཀོ་རི་ཡན་གྱི་ཅིག་བྷི་རེན་ཌི་རེད་ར། ཡོད་ཡག་པོ་འདུག་ང་ལ། ཨེ་འདྲ་ཡག་པོ་འདུག་ལིབ་སི་ཊིག་གཉིས་ཀ་འདི་ནང་འདུག་ར། འདི་ནང་ག་རེ། ཡ། འོ་ང་རང་དྲན་པ་བརྗེད་ཤིང་ངས་གང་ང་ཡིན། ལིབ་སི་ཊིག་གཉིས་ནི་འདི་ནང་འདུག་སྟེ། འདི་ཤིཊ་ཅིག་འདུག་འོ་འདི་ང་ལ་ཀོམ་པི་ལི་མེན་ཊི་རག་རྒྱུ་རེད། ལིབ་སི་ཊིག་གཉིས་ཀ་འདི་ནང་འདུག་ད་ང་དྲན་པ་བརྗེད་ཤིང་ངས་གང་ཉོས་ན། ང་རང་དེ་དྲན་པ་བརྗེད་ཤིང་གང་ཡིན་ལོ། འདི་པར་སེལ་འདི་ཁ་སང་སླེབས་རེད། ཁ་སང་སླེབས། ང་ནང་གཞིས་ཆགས་ཡོད་དུས་འགོར་སླེབས་རེད་ཡ། ཨ་ནི་གཞིས་ཆགས་ཡོད་དུས་སླེབས་ངས་ཁ་ཕྱེ་ཕྱེ་མེད། ད་ལྟ་ང་ཨན་བོག་སིང་བྱེད་ཤུལ་རེད། ང་ལ་ངས་ཁ་ཕྱེ་འོ་བསམས། དང་པོ་ངས་ལ་ང་ག་ལ་ཡིན་ལབ་ན་འདི་མིག་སོན་ཁ་རེ་སོ་ཡ་བིན་ག་ཅིག་མིལཀ་པེཌ་འདི། འདི་ང་ལ་ཀོམ་པི་ལི་མེན་ཊི་རི་རག་རྒྱུ་རེད། ད་ཨེ་འདྲ་ཊི་ར་ནི་བི་ག་འདྲ་ལབ་ན་ཊི་ར་ནི་ཡ་ཨེ་འདྲ་མེ་ཀབ་དེ་འདྲ་ཉོས་འདི་ར་པོའིན་ཊི་པོའིན་ཊི་ཨེཌ་ཆགས་འདུག་ཡ། ཨ་ནི་པོའིན་ཊི་འདི་གམ་འདི་གམ་ལ་པ་ཡོད། ཨ་ནི་སོ་སོ་ཁ་ལོར་ཀོམ་པི་ལི་མེན་ཊི་རི་བདམས་ཡ་འདུག་ཡ། ཨ་ནི་ངས་འདི་བདམས་ཡིན། འདི་མིལཀ་པེཌ་འདུག་རེད་ཤག་ཡ། གོལ་སྦྱར་ཡིན་ང་ཧང་མེད་ད། ངས་ཐེབས་ཏེ་འོ་ར་བདམས་ཤེས་པ། འདི་གོལ་གདོང་པ་ལ་སྦྱར་ཡིན་ན། གདོང་པ་ལ་ཡིན་གྱི་རེད་ད་ཧང་མ་སི་ར། ངས་ཨེ་འདྲ་འོ་ར་ཐེབས་ཏེ་འོ་ར་བདམས་ཤེས། འདི་རེད་ངའི་ཅི་ལིབ་སི་ཊིག་རོམ་ཨེན་ཌི་ཇུ་སི་ལིབ་ཊིན་ཊི་རེད། ཨ་ནི་འདི་ངའི་ཅི་ཤེཌ་དེའི་མིང་ལ་ག་རེ་ལབ་ན་པི་ལིང་ཨང་གུར། པི་ལིང་ཨང་གུར་རུ་ཞུ། པི་ལིང་ཨང་གུར་ཤིང་ཏོག་གི་ཕི་ལེ་ཝར་རུ་རེད་ཚང་མ། འདི་དང་ང་ལ་ལིབ་སི་ཊིག་གཉིས་འདུག་དེ། དེ་འདི་ཁ་ཅིག་ལབ་ན་ཡ། ངས་ཅིག་པགས་པ་དེ་ཧོར་སོང་། འདི་ཡ་འདི་དེ་ཧ་ལོ། འདི་ཀ་ཝར་ཞིག་འདུག་བ། ལིབ་སྟིག་མ་ས་ལ་ཚར་སོང་། འདི་ཀ་ཝར་འདི་མ་གོ་སོང་ཡ། འདི་མ་ས་ལ་ཚར་སྟེ་འདི་ཀ་ཝར་འདི་གོ་སོང་། གཞན་པ་ཨེ་འདྲ་ཞིག་དེ། འདི་གཉིས་ཀ་རྫོགས་སོང་ཡ་ངས་ཅི། ཤིང་ཏོག་ཅིག་བྲོ་བ་འགྲོ་རེད་ཡ། ཤིང་ཏོག་ཅིག་ལིབ་སྟིག་དེ་ཨིན་འདི་སེམས་པ་ཤོར་སྐྱེ། ཨིན་འདི་སེམས་པ་ཤོར། And price be reasonable རེད་སྒོར་མོ། ང་ལ་ཌིས་ཀའུན་ཊི་འགྲོ་ཞིག་རག་སོང་ཡ་སྒོར་མོ། ཨེག་ཅུ་ཨལ་པ་རའི་སི་ཞིག་འདུག་འདི་ལ་ཡ་སྒོར་མོ་1020 1000 ཙམ་རེད་ཤག་ཝ། པེ་ཀེ་ཇིང་གོ་ར་ད་ལྟ་ཡོད་སྙིང་རྗེ་མོ། འདི་དང་པོ་ང་ཉོ་དུས་ཡ་པེ་ཀེ་ཇིང་ཨེ་འདྲ་མི་འདུག་ཡ། འདི་པེ་ཀེ་ཇིང་འདི་ཅེན་ཇི་བྱེད་རྒྱུ་ཞིག་ཁོང་ཚོ་ཡ། འདི་ཐོན་གསར་པ་ཡིན་སྐད་ཆ་འགྲོ་རེད་ཤག་ཨ་ནི་ངས་ཅི་འདི་ཤེཌ་འདི་ག་ཆུ་གི་ལབ་ན་06 06 པི་ལིང་ཨང་ཀྲུ་ལ་ཤི། ལིབ་སྟིག་འདི་ཡོད་དགའ་སོང་ཡ་དྲང་པོ་བཤད། ད་ང་འགྲོ་འདི་ལིབ་སྟིག་གློ་སི། ཧ་ལོ། འདི་བེད་ཁོ་ར་གློ་སི་དེང་མ་རེད་ཡ། ལིབ་ཤའིན་ཏིས་དེ་གི་འདུག་ར། ཆུ་ཚོད་གཅིག་གཉིས། ཨ་ནི་འདི་ནེག་སི་ཡ་ཊིན་ཊི་ཞིག་ཡོད་ར། ཊིན་ཊི་འདི་ཡག་པོ་དཔེ་དེ་གི་འདུག་ཡ་ལ་ཡིན། ཨ་ནི་ཚོན་ཁྲ་ཡོད་སྙིང་རྗེ་མོ། དྲི་མ་ཨེ་འདྲ་ཞིམ་པོ་འདུག་ཡ། དྲི་མ་པུ་ར་ཤིང་ཏོག་དྲི་མ་རེད་ཤག་ཆུན་སྟོན་ང་རང་ཚོ་ང་འདི་བྱོས་བྱོས་ཡོད་ར། ཝའོ་རེད་ཤག་ལིབ་སྟིག་ཡོད་ཡག་པོ་དེ་ལ་ཡིན། ཨ་ནི་ང་ཉོ་དུས་ཡ་གཉིས་གསུམ་འགྲོ་མཉམ་དུ་ཉོ་དུས་ཡ་ཌིས་ཀའུན་ཊི་ར་ར། ཨ་ནི་སྒོར་མོ་800 སྒོར་མོ་850འགྲོ་རག་གི་འདུག་ཡ། ཡོད་ཡག་པོ་འདུག་ཨ་ནི་འདི་ཡང་རོམ་ཨེན་རིཆ་རང་རེད། ཡིན་ནའི་འདི་ལིབ་སྟིག་ཁོ་རང་མ་རེད་ཡ། འདི་ལ་ག་ལབ་ལབ་ན། མེལ་ཊིང་བམ། དེ་ཡིན་རྒྱུ་ད་ལིབ་བམ་འགྲོ་ལ་འཁྲིས་ཏེ་ཡིན་ནའི་འདི་ལ་འདི་ལས་པའི་ཡ་ཊིན་ཊི་ཡོད་རེད་ཡ། འདི་ད་ཨ་མ་ཆུ་ར་ཅིག་ཁ་ལ་ཧ་ལོར་མར་ཆུ་རྒྱུ་ནི་ཤི་ཡ་ད་ཏིས། ད་འགོ་ཚུགས་ད་མར་ཆུ་རྒྱུ་ལ་ན་ག་འདྲ་རོ་ད་ཏིས། བད་ཁོ་ར་ཆུ་བ་ད་ཡ་བོད་འཇམ་ཤུར་འགྲོ་ཡ། ཨ་ནི་འདི་འདི་རེད། པེ་ཀེ་ཇིང་ཨེ་འདྲ་རོ་ཅོར། རོམ་ཨེན་རིཆ། འདི་དོ། ཚོན་ཁྲ་ཡོད་སྙིང་རྗེ་མོ་འདུག་ར། འདི་ཡི་དྲི་མ་ཡོད་ཞིམ་པོ་འདུག་ཤའིན་ཡོད་ཏིག་འདུག་འདི་ཡོད་ཤའི་ནིང་བི་ཡོད་ཡག་པོ་འདུག་ར་ནི། དྲི་ཡ་ད་ལིབ་བམ་མེལ་ཊིང་བམ་བྲིས་ཏེ་ཡིན་ནི་འདི་ནང་ཊིན་ཊི་བི་འདུག་ཡ། དེ་མིང་བྲིས་དོ། ལཱ་སི་ཊིང་ཁ་ར་མེལ་ཊིང་བམ་བྲིས་དོ། འདི་ཡོད་ཡག་པོ་འདུག་འདི་ང་འདི་ཚར་གཉིས་པ་ཡིན་ར་ཆུ་གི་ཡོད། ཚར་གཉིས་པ་ཉོ་གི་ཡོད་འདི། འདི་ལ་ཡ་ཊིན་ཊི་ཏིས་ཉུང་ང་འདུག་ཡ། ཡིན་ནི་གློ་སི་ཤག་ལོ་ཞག་རྩི་མང་ང་འདུག་ཡ། ད་འདི་མིང་གོ་ར་བྲིས་དོ་ཡ། ལཱ་སི་ཊིང་མེལ་ཊིང་བམ་ལ་བྲིས་དོ་ཡ། ལིབ་བམ་འགྲོ་རེད། དེ་ད་ནི་ངའི་ཉོ་རྒྱུ་འདི་ད་ལིབ་སྟིག་འགྲོ་རེད་ཡ། གལ་སྲིད་ཁྱོད་རང་ཚོ་ཡང་ཨེ་འདྲ་ཡོད་གློ་སི་ཆུ་ཞིག་ཡ་གློ་སི་ཉོ་ན་ཡང་ཉོ་ཡ་ཡོད། འདི་ང་ད་འདོད་ཡོད་དེ་ལྷ་ཡོད། འདི་ང་མཚམས་མཚམས་མ་བེད་སྤྱོད་བྱིང་མེད་ཡ། འདི་བེད་ཁོ་ར་ཀི་ལི་ཡར་ག་ཅི་ཊེན་སི་པེ་རེན་ཊི་ག་ཅི་རེད་ར། ཨ་ནི་ཤའིན་ཡོད་ཡག་པོ་ལི་འདི་ཡ། མཚམས་མཚམས་མ་བྱུང་མེད། འདི་ཚ་ས་ད་ངས་འདི་ནང་ལ་ངས་ག་རེ་ཉོས་ཡོད། ང་ར་དྲན་པ་སུན་འདུག་དངོས་གནས་ལས། ངེད་ཀྱི་བྷ་ལ་ཤི་ཉོས་བྷ་ལ་ཤི། ཆུང་ཆུང་ཞིག་རེད་བསམ་སོང་ཆེ་མདོག་ལས་ཤི། ཤི་གི་ལམ་ག་ཅི་བྷ་ལ་ཤི་རེད། བྷ་ལ་ཤི་འདི་ངེད་ཀྱི་ཤི་གི་ལམ་ག་ཅི་ཉོས་ཡིན། ཌུ་ཝི་གློ་002རེད་ཤག་འདི་ཤེཌ་འདི། 002། རོ་སི་རི་ཇལ་རེད་ཤག་ཚོན་ཁྲ་པུ་ར་འདི་རོ་རེད་ད། སྔོན་མ་ང་དམར་པོ་དགའ་བོ་ཡོད་ར། ད་དེང་སང་པིང་བྱས་པིཆ་ཊོན་པིང་འགྲོ་ཨེ་འདྲ་རོ་བྱུག་ཡོད། པེ་ཀེ་ཇིང་ཨེ་འདྲ་རོ་ཞིག་འདུག་ར། ཨ་ནི་ཨེ་འདྲ་རེད་ཤག་དྲི་མ་ཁ་སུམ་འདུག་བུ་ནི་ཨེ་འདྲ་རེད་ཤག་འདི་ཚོན་ཁྲ་འདི་པིཆ། གཅིག་ཞུ་ནས་བལྟ་དགོས་ར། འདི་ཚོན་ཁྲ་ཞིག་འདུག་འདི་ལ་དྲི་མ་ཨེ་འདྲ་ག་མི་འདུག་ཡ། དྲི་མ་ག་མི་འདུག 002རོ་སི་རི་ཇལ་རེད་ཤག་ང་ཡ་ཨེ་འདྲ་བྷ་ལ་ཤི་ཡ་འདི་རོ་དགོས་ཡོད་ཁ་ར། པིང་པིཆ་འདི་ཚོ་ཆུ་ར་གདོང་པ་ཡོད་ཁ་ལོ། ཕི་རེ་ཤི་ལུག་འགྲོ་ཡ། གདོང་པ་ཡོད་ཁ་ལོ་ཕི་རེ་ཤི་འགྲོ་མཐོང་གི་འདུག་ར། འོ་དེ་གི་ཨ་ནི་ངེད་ཀྱི་འདི་ཉོས་ཡིན། ད་རེས་ང་རང་ལ་ཊི་རིཊ་རྔན་པ་གསུམ། གལ་སྲིད་རང་ཚོ་ལིབ་སི་ཊིག་ཨེ་འདྲས་ཉོས་ཡིན་ན་ཡང་ངས་ཅིག་བི་ཌི་ཡོ་ཅིག་བ་ལ་View Product་ལབ་ནས་ཡོད་ར། འོ་དེ་ག་ལ་ཀི་ལིག་བྱེད་དེ་ར། ཨ་ནི་ཁྱེད་རང་ཚོ་ཌའི་རེཀ་ཉོས་ན་འགྲིག་གི་རེད། ཨ་ནི་དྲང་པོ་བཤད་འདི་ང་རང་ལ་ཡོད་ཡག་པོ་འདུག་ཡ། འདི་ང་ཚར་མང་པོ་བྱུགས་ཚར་ཡིན་འོ་འདི་གི། གལ་སྲིད་ཁྱེད་རང་ཚོ་ལ་གྷི་ལོ་སི་བྱས་ཊིན་ཊི་གཉིས་ཀ་ཡོད་རྒྱུ་དགོས་ཡོད་ན། ཨ་ནི་འདི་ལིབ་སི་ཊིག་འདི་ཡག་པོ་དཔེ་འདུག་ལབ་ཡིན། གོང་གི་འདི་ཏག་ཏག་རུ་རེད་ཤག་འོད་ཆེན་པོ་མི་འདུག་ར། ཨ་ནི་གྷི་ལོ་སི་འདི་ཡ་བེད་ལ་སི་ཊིང་འདིང་འདུག་ར། ཆུ་ཚོད་2་འདིང་འདུག་ར། ཨ་ནི་ཡིན་ནའི་ཊིན་ཊི་འདི་ཡ་དཔེ་ཡག་པོ་འདིང་འདུག་ཡ། ད་དཔེ་ཡག་པོ་ལབ་ན་ད་ང་ལ་ག་འདྲ་འགྲོ་ཤག་ལབ་ན་ལིབ་སི་ཊིག་ང་ད་ག་རེ་བྱུགས་ནས་ཡ། ཁ་ལག་ཟ་དུས་ད་ཡ་ལིབ་སི་ཊིག་ཡས་ཡིན་ག་ག་རེ་མོ་ག་རེ་ཌི་ཨོར་ག་ཅིག་བྱུགས་ནས་རེད། ག་རེ་བྱུགས་ནས་རེད་ད། མེཊ་དེ་ཚོ་ཁ་ཤས་འགྲོ་གི་འདུག་ཡ། ང་མཚམས་རེ་མེཊ་ག་ཅིག་བྱུགས་ནས་བི་ཡ་ལིབ་སི་ཊིག་ཆེ་བ་ཚང་མ་ངའི་ཁ་ལག་མཉམ་དུ་ཡ་ཟ་གི་རེད་ཡ། དེ་ནས་ང་ལོང་ལ་སི་ཊིང་འགྲོ་ལ་ཐུང་འདུག་ར། ལོང་ལ་སི་ཊིང་ལབ་ན་ཆུ་ཚོད་4་5་ཏག་ཏག་བཏང་ཡ་འགྲིག་འདུག་ཡ། འགྲིག་ཤག་ང་རང་ལ་ཡོད་ཡག་པོ་འདུག་ལབ་ཡིན། གལ་སྲིད་ཁྱེད་རང་ཚོ་ཡང་བྱུག་སྙིང་བྲོ་ན་འདི་བྷི་རེན་ཌི་ཡོད་ཡག་པོ་འདུག་རོམ་ཨེན་འདི་ཅི་རེད། ད་རིང་བརྙན་ཐུང་ད་ག་རང་ཡིན། རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལ་བའི།